ད་གཅུང་པོ་ཡིན་ནའི་གཅུང་མོ་ཡིན་ནའི་འདྲ། ང་ཚོའི་བོད་རིགས་སྤུན་ཟླ་ང་ལས་ཆེ་ཡིན་ནའི་ཆུང་ཡིན་ནའི་ང་ཚོ་ནམ་རྒྱུན་གྱི་རྒྱུན་ལྡན་འཚོ་བའི་ཁྲོད་ལ་ཡ་བོད་སྐད་མང་ཙམ་བེད་སྤྱོད་བཏང་ཡ་དང་། ཨ་ནི་ནམ་རྒྱུན་ང་ཚོའི་བོད་ཀྱི་ཤུལ་བཞག་རིག་གནས་དང་དེ་གས་ལ་ཡ་སྲུང་སྐྱོབ་བྱེད་ཡ་དང་། ང་ཚོ་དེ་གས་ཚང་མ་འགན་འཁྲི་རེད་བསམ་གྱི། ཨོ་རེད། དངོས་གནས་རེད་རེད་རེད། ཨ་ནི་ནམ་རྒྱུན་ང་སོ་སོའི་རྩོམ་ཡིག་བྲིས་ཡ་དེ་དགའ་ཞེན་ཅིག་ཡིན། གང་ཡིན་ཟེར་ན་སོ་སོའི་སེམས་ནང་གི་ལྟ་བ་དང་བསམ་ཚུལ་དེ་གས་རྩོམ་ཡིག་སྒང་ལ་བྲིས་ཡ་ཡོད་ཙང་། རྩོམ་ཡིག་ལ་ཡ་ཁ་བྱང་ག་རེ་བྲིས་ཡོད། རྩོམ་ཡིག་ཁ་བྱང་ད་ལོའི་རྩོམ་ཡིག་གི་མཐོ་རྒྱུགས་རྩོམ་ཡིག་གི་ནང་དོན་སྲོལ་རྒྱུན་རིག་གནས་བྲིས་ཡ་རེད་ཤག་ཨོ་རེད། ཨ་ནི་ངས་ཁ་བྱང་སྲོལ་རྒྱུན་གྱི་བསྐྱར་དར་ལ་འབད་དང་ཟེར་བྲིས་པ་ཡིན། ང་ཚོའི་སྲོལ་རྒྱུན་རིག་གནས་དེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་ཡག་གི་ཆེད། ཨོ་རེད་རེད་རེད། དངོས་གནས། 150་བཏང་ཐུབ་དེ་ལས་ང་རང་ཚེ་གཅིག་གི་བསོད་ནམས་ཡིན་ལ། ཨོ་རེད། དངོས་གནས། དེ་བས་ང་ཚོའི་མི་རབས་ནས་མི་རབས་བར་གྱི་རྒྱུན་འཛིན་པ་རྣམས་ཀྱིས་བོད་ཡིག་ལ་ཡང་དགའ་ཞེན་དང་རྒྱུན་འཛིན་གྱི་འགན་འཁྲི་དེ་མ་བརྗེད་པ་བྱེད། ཨོ་རེད། དེ་རིང་ཡིན་ནའི་ངས་དེ་རང་ཕྱག་རྟགས་ཆུང་ཆུང་ཅིག་འཁྱེར་ཡོད་ས་ཅིག་དེ་ཡིན་ན་འཇམ་པའི་དབྱངས་ཤེས་རབ་ཀྱི་རལ་གྲི་རེད་པ། ད་ཨ་ནི་རང་མ་འོངས་པའི་ལམ་བུའི་ནང་ལོགས་ལ་ཡ་ལས་དང་བྱ་བ་ཁོར་ཡུག་དང་མི་ག་འདྲས་ཅིག་འཕྲད་ནའི་ལས་ཨ་ནི་ཐབས་ཤེས་ཟུང་འཇུག་བྱས་རྗེས་འབད་པ་བྱས་རེད་པ། ད་དུང་མུ་མཐུད་རང་མི་རིགས་ལ་བཅངས་པའི་བརྩེ་བ་དེ་ལས་མཐོར་མཐོར་བཏང་རེད་པ། བོད་ཡིག་ལ་དགའ་ཞེན་ཡོད་པ་བྱས། ད་དུང་རང་ལས་ཆུང་བའི་གཅུང་པོ་གཅུང་མོ་དེ་ཚོ་ཡིན་ནའི་རེད། ད་རང་གིས་ཡང་ཤུགས་རྐྱེན་ཡོད་པ་བྱས་རེ་བ་ཡོད་རེད་པ། ད་བཀྲ་ཤིས་བདེ་ལེགས། ཚང་མ་ཁམས་བཟང་། དེ་ཉིན་སྔོན་ལ་ཡ་དྲ་བའི་ཐོག་ལ་ང་ཚོ་བོད་ཡིག་རྩིས་སྐར་མ་150་བཏང་མཁན་བུ་མོ་བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་ཁམས་བཟང་། ཁམས་བཟང་། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་ནས་རེད། ཆབ་མདོ་ཨ། དེ་རིང་དེ་ལོ་རིམ་རིམ་པ་འཕར་བའི་ལོ་སྟོན་མོ་བཏང་པ་ར། ཨ་ནི་རང་གིས་དེ་ཉིན་སྔོན་ལ་ཡ་གང་གས་ད་དྲ་བའི་ཐོག་ལ་ཡ་བོད་ཡིག་རྩིས་སྐར་མ་150་བཏང་མཁན་ཞིག་འདུག་ཟེར། བོད་མི་མང་པོ་ཅིག་གིས་རང་ལ་ཡ་དགའ་བསུ་བྱེད། འདྲེ་ཁས་ལེན་བྱེད། གཟེངས་བསྟོད་བྱེད་ཀྱི་འདུག་ག་རང་སྐར་མ་དངོས་གནས་ད་150་ལས་ཡར་འགྲོ་ས་ཡོད་མ་རེད། ཨ་ནི་རང་དེ་ག་ཙམ་བཏང་རྗེས་བོད་ཡིག་ལ་དགའ་པོ་བྱས། ཆུང་ཆུང་གི་དུས་ནས་ད་ག་རེ་ཤུགས་རྐྱེན་ཐེབས་པ་རེད། ཆུང་ཆུང་གི་ནས་ད་བུ་བཅོལ་ཁང་མ་ཕྱིན་གོང་ནས་ངའི་ཨ་མ་ལགས་དང་ཨ་ནེ་ལགས་ཁོང་ཚོ་ཡིན་ན་བོད་ཡིག་ལ་ནམ་རྒྱུན་ནས་མཁས་པོ་ཡོད་རེད། ཨ་ནི་བུ་བཅོལ་སློབ་གྲྭ་མ་ཕྱིན་གོང་ནས་ང་ཚོའི་ཀ་མད་སུམ་ཅུ་ཡིན་ནའི་འདྲ། ཡ་བཏགས་ར་བཏགས་དང་དེ་གའི་ཚང་མ་ལོ་རྒྱུས་ལོན་ཆེན་པོ་བྱས། ཨ་ནི་ནམ་རྒྱུན་གྱི་སློབ་གྲྭ་འགྲོ་ཡ་གི་སློབ་ཆུང་ཡིན་ནའི་འདྲ། ད་མཐོ་རིམ་སློབ་འབྲིང་དང་དམའ་རིམ་སློབ་འབྲིང་དེ་གའི་ཚང་མའི་ལོ་ནང་ལོགས་ལ་ཡ་བོད་ཡིག་སྦྱང་དུས་ཙམ་པ་ང་རང་རྨང་གཞི་ཡོད་པ་བྱས། ཆུང་ཆུང་གི་དུས་ནས་སྐད་རིགས་དེ་ལ་ཡ་རྒྱུས་ལོན་ཡོད་པ་བྱས། རིམ་བཞིན་རིམ་བཞིན་དགའ་ཞེན་ཆེར་ཆེར་དེ་འདྲ་རེད། ཨ་ནི་རང་དམའ་འབྲིང་དང་སློབ་འབྲིང་དང་མཐོ་འབྲིང་གང་ག་ལོ་བོད་ལ་རེད་པས། རེད་རེད། ཚང་མ་བོད་ལ་རེད། ད་དེ་འདྲ་ཡིན་ན་དང་པོ་སློབ་ཆུང་གི་དུས་ཙམ་པ་ནང་སའི་དམའ་རིམ་སློབ་འབྲིང་ལ་ཡ་བཏང་ཡག་གི་གོ་སྐབས་ཡོད་རེད། ལོན་ཡག་ལོན་ཤག་དེ་ལས་ད་ང་རའི་སེམས་ནང་ལོགས་ལ་ཡ་ད་ད་ལྟ་སློབ་ཆུང་གི་བོད་ཡིག་ཏོག་ཙམ་ལས་སྦྱངས་མེད་ཙང་ད་སྔོན་ལ་དམའ་རིམ་སློབ་འབྲིང་གི་བོད་ཡིག་ལས་ཙམ་ཞིག་སྦྱང་ཐུབ་ན་བསམ་བྱས་ཕྱིན་ཡོད་མ་རེད། རེད་རེད། ད་རང་དགའ་པོ་བྱེད། བརྩེ་བ་ཟབ་མོ་ཡོད་པ་བྱས། ཨ་ནི་རང་གིས་དེ་འདྲ་ཤེས་ལྡན་རྒྱུ་དེ་བློ་ཡིད་མ་ཚིམ་པ་བྱས། དེ་ལས་གཏིང་ཟབ་པོ་ཅིག་རེད། སྦྱང་ཡག་ཆེད་དུ་རེད་ར། རེད། དམའ་རིམ་སློབ་འབྲིང་གི་དུས་ལས་ངའི་སེམས་ནང་འདྲ་བསམ་བྱུང་ང་། ད་མཐོ་རིམ་སློབ་འབྲིང་ང་ཚོ་ལྷ་ས་སློབ་འབྲིང་ནང་ལོགས་ལ་ཡ་ང་རང་ཚོ་དང་པོ་ནས་ཡིད་སྨོན་བྱེད་སའི་སློབ་གྲྭ་ཅིག་ཡིན་ལ། ཨ་ནི་བོད་ཡིག་ལ་ཡ་ད་ག་ཙམ་གྱི་གཏིང་ཟབ་པོའི་ཞིབ་འཇུག་མ་མྱོང་ནས་ལས་ཙམ་ཅིག་ང་ཚོའི་རྟགས་འཇུག་དང་སུམ་ཅུ་པ་དང་རྟགས་འཇུག་དང་དེ་གའི་ཚང་མ་ལོ་ལས་ཙམ་ཅིག་ཤེས་ན་བསམ་གྱི། ཨོ་རེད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 ། བྱས་ཙང་ཕྱིན་ཡོད་མ་རེད། རེད་རེད་རེད། དངོས་གནས་ད་རང་ནང་ས་ཡིག་ཚད་ལོན་དེ་ཚོ་གང་ག་ཡང་བློས་གཏོང་བྱས་རྗེས་བོད་ལ་ཡ་བསྡད། གཙོ་བོ་ལས་ད་རང་རང་མི་རིགས་ཀྱི་སྐད་དང་ཡི་གེ་དེ་ལ་ཡ་བརྩེ་བ་ཡོད་ཙང་བྱས་པ་ར། ཨ་ད་ལྟ་ནས་ད་དངོས་གནས་རང་གི་སྐར་མ་ལས་150་བཏང་ར། ཨ་ནི་སྤུ་གུ་མང་པོ་ཅིག་གི་མིག་དཔེ་འོས་པ་བྱས། བསྟོད་བསྔགས་འོས་པ་ཅིག་རེད་རེད་མ་རེད། རང་བས་ཆུང་བའི་གི་གཅུང་པོ་དང་གཅུང་མོ་དེ་ཚོ་ལ་ཡ་རང་ཉམས་མྱོང་དང་ཇུས་བྱས་བྱས་ག་རེ་བཤད་ཡོད། ད་གཅུང་པོ་ཡིན་ནའི་གཅུང་མོ་ཡིན་ནའི་འདྲ། ང་ཚོའི་བོད་རིགས་སྤུན་ཟླ་ང་ལས་ཆེ་ཡིན་ནའི་ཆུང་ཡིན་ནའི་ང་ཚོ་ནམ་རྒྱུན་གྱི་རྒྱུན་ལྡན་འཚོ་བའི་ཁྲོད་ལ་ཡ་བོད་སྐད་མང་ཙམ་བེད་སྤྱོད་བཏང་ཡ་དང་། ཨ་ནི་ནམ་རྒྱུན་ང་ཚོའི་བོད་ཀྱི་ཤུལ་བཞག་རིག་གནས་དང་དེ་གས་ལ་ཡ་སྲུང་སྐྱོབ་བྱེད་ཡ་དང་། ང་ཚོ་དེ་གས་ཚང་མ་འགན་འཁྲི་རེད་བསམ་གྱི། ཨོ་རེད། དངོས་གནས་རེད་རེད་རེད། རང་ཅི་བཤད་འདོད་ཡ་དེ་ག་རེ་ཟེར་ན། སྐར་མ་150་བཏང་རྗེས་ང་ཚོ་ད་ནམ་རྒྱུན་གཞན་པ་དེ་ད་དེ་ཚོ་90་རྨང་གཞི་ཤེས་བྱ་བྱས། རྩོམ་ཡིག་དེ་ལས་སྐར་མ་ཆ་ཚང་ལོན་པ་རེད། ད་རྩོམ་ཡིག་སྐར་མ་དེ་ང་རང་སོ་སོ་ནམ་རྒྱུན་ བོད་ཡིག་གི་དེབ་ལྟ་ཡ་དགའ་པོ་ཡོད། ཨོ་རེད། ཨ་ནི་རེད། ང་ཚོ་བོད་ཀྱི་མཁས་པ་རྣམས་ཀྱི་ནམ་རྒྱུན་གྱི་ཁོང་རྣམས་ཀྱི་གསུང་རྩོམ་འདི་གའི་ལ་ཡ་ཀློག་ཡ་དང་འདི་གའི་ལ་ཡ་དགའ་ཞེན་ཡོད། ཨ་ནི་ནམ་རྒྱུན་ང་སོ་སོའི་རྩོམ་ཡིག་བྲིས་ཡ་དེ་དགའ་ཞེན་ཅིག་ཡིན། གང་ཡིན་ཟེར་ན་སོ་སོའི་སེམས་ནང་གི་ལྟ་བ་དང་བསམ་ཚུལ་འདི་གའི་རྩོམ་ཡིག་སྒང་ལ་བྲིས་ཡ་ཡོད་ཙང་། རྩོམ་ཡིག་ལ་ཡ་ཁ་བྱང་ག་རེ་བྲིས་ཡོད། རྩོམ་ཡིག་ཁ་བྱང་ད་ལོའི་རྩོམ་ཡིག་གི་མཐོ་རྒྱུགས་རྩོམ་ཡིག་གི་ནང་དོན་སྲོལ་རྒྱུན་རིག་གནས་བྲིས་ཡ་རེད་ཤག་ཨོ་རེད། ཨ་ནི་ངས་ཁ་བྱང་སྲོལ་རྒྱུན་གྱི་བསྐྱར་དར་ལ་འབད་དང་ཟེར་བྲིས་པ་ཡིན། ང་ཚོའི་སྲོལ་རྒྱུན་རིག་གནས་དེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་ཡ་གི་ཆེད་དུ། ཨོ་རེད་རེད་རེད། དངོས་གནས། 150་བཏང་ཐུབ་དེ་ལས་ང་རང་ཚེ་གཅིག་གི་བསོད་ནམས་ཡིན་ལ། ཨོ་རེད། ཨ་ནི་དངོས་གནས། དེ་བས་ང་ཚོའི་མི་རབས་ནས་མི་རབས་བར་གྱི་རྒྱུན་འཛིན་པ་རྣམས་ཀྱིས་བོད་ཡིག་ལ་ཡང་དགའ་ཞེན་དང་རྒྱུན་འཛིན་གྱི་འགན་འཁྲི་དེ་མ་བརྗེད་པ་བྱེད། ཨོ་རེད་རེད། སློབ་གྲྭ་ག་པར་ལོན་པ་རེད། སློབ་ཆེན། སློབ་གྲྭ་པེ་ཅིང་གི་ཀྲུང་གོ་མི་དམངས་སློབ་གྲྭ་ཆེན་མོ་རེད། ཨ་ལེ་ཨ་ལེ། ད་ངས་བསམ་པ་ད་རང་བོད་ཡིག་འབྲེལ་བ་ཡོད་པའི་ཆེད་ལས་ཅིག་དང་སློབ་གྲྭ་ཅིག་གདམ་གི་རེད་བསམ་གྱི། རེད། དེ་ལས་ང་རང་སོ་སོ་ཡིན་ནའི་འདྲ། ཨ་ཅག་ཁྱེད་རང་ཡིན་ནའི་འདྲ། ང་ཚོའི་བོད་རིགས་ཀྱི་དྲ་གྲོགས་ལྷན་རྒྱས་ཡིན་ནའི་འདྲ། ཚང་མའི་བསམ་འདུན་རེད་ལ། ཨ་ནི་ང་རང་ཡིན་ན་འདི་བྲིས་དུས་ཙམ་པ་དང་པོ་དེ་པེ་ཅིང་གི་ཀྲུང་གོ་མི་དམངས་སློབ་གྲྭ་ཆེན་མོ་བཞག་པ་ཡིན། ཨ་ནི་ཡིན་ནའི་ལས་ད་འདི་ཚོད་དཔག་གི་ཚོད་ལྟའི་བཟོ་ལྟ་བྱེད་ཨོ་ཅིག་རེད་རེད་ད་རེད། ལོན་འདི་འདྲ་བཞག་པ་ཡིན། དེའི་འོག་གི་ཚང་ལོ་ང་ཚོ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་དང་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་བོད་ཡིག་ཚན་ཁག་རྐྱང་རྐྱང་བདམས་པ་ཡིན། ཨོ་རེད། ཨ་ནི་ད་ལས་བགོས་དང་དབང་གིས་རེད། དང་པོ་དེ་ཕྱིན་དང་པོ་དེ་ན་ཕྱིན་ཤག་ད་དེ་ལས་ང་རའི་བློ་ཕམ་ཡ་ཅིག་ཡིན། ཨོ་རེད་རེད་རེད། ད་མ་གཞི་སྐྱོན་ཡོད་མ་རེད། གསེར་ས་འོག་ལ་སྦས་འཇའ་འོད་ནམ་མཁར་ཁྱབ་ལབ་ར། ད་རང་ས་ཆ་ག་པར་རང་གིས་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་བཅངས་པའི་བརྩེ་བ་ཡིན་ནའི་རེད། ད་བོད་ཡིག་ལ་དགའ་ཞེན་ཡིན་ནའི་རེད། དེ་ཚོ་གང་ག་ད་རང་བོད་ལ་བསྡད་ན་དགའ་ཆེ་ཡོད། ས་ཆ་གཞན་པ་ཕྱིན་ན་ཡང་དགའ་ཡ་དེ་མ་བཅའ་ཡ་ཟེར་འདྲ་ཡོད་མ་ར། རང་ཁ་པར་མདུན་ལ་བཞུགས་པའི་གྲོགས་པོ་ཚོས་ད་ང་ཚོ་གང་ག་མཉམ་པོ་གི་རེ་བ་དེ་ག་རེ་ཡོད་ཟེར་ན། ཨ་ནི་རང་ས་ཆ་ག་པར་སླེབས་ནའི་ལས་ད་ང་ཚོ་བོད་ཡིག་ལ་བཅངས་པའི་དགའ་ཞེན་དེ་དང་མུ་མཐུད་སློབ་སྦྱོང་བྱེད་ཡ་དེ་སེམས་ཤུགས་བསྐྱེད་ཅིག་མི་གང་གས་ཀྱིས་གཟིགས་ཡོད། ད་ཨ་ནི་མ་གཞི་ད་སོ་སོའི་འཚོ་བའི་རྐྱེན་པས་རེད། སྤྱི་ཚོགས་རྐྱེན་པས་རེད། ཤུགས་རྐྱེན་མང་པོ་ཅིག་གི་འོག་ལ་ང་ཚོ་གང་གས་དཔུང་པ་མཉམ་གཤིབ་བྱས་ཤུགས་རྒྱབ་བྱས་རང་གི་ཕྲག་པའི་སྒང་ལ་འོས་པའི་འོས་འགན་དེ་ཧ་གོ་བ་དོན་གསལ་པོ་བྱས་བྱས་མུ་མཐུད་ལ་ཡང་འབད་པ་བྱས་རེད་པ། རེད། ཨ་ནི་དེ་རིང་ཡིན་ནའི་ངས་དེ་རང་ཕྱག་རྟགས་ཆུང་ཆུང་ཅིག་འཁྱེར་ཡོད་ས་ཅིག་དེ་ཡིན་ན་འཇམ་པའི་དབྱངས་ཤེས་རབ་ཀྱི་རལ་གྲི་རེད་པ། ད་ཨ་ནི་རང་མ་འོངས་པའི་ལམ་བུའི་ནང་ལོགས་ལ་ཡ་ལས་དང་བྱ་བ་ཁོར་ཡུག་དང་མི་ག་འདྲས་ཅིག་འཕྲད་ནའི་ལས་ཨ་ནི་ཐབས་ཤེས་ཟུང་འཇུག་བྱས་རྗེས་འབད་པ་བྱས་རེད་པ། ད་དུང་མུ་མཐུད་རང་མི་རིགས་ལ་བཅངས་པའི་བརྩེ་བ་དེ་ལས་མཐོ་རུ་མཐོ་རུ་བཏང་རེད་པ། བོད་ཡིག་ལ་དགའ་ཞེན་ཡོད་པ་བྱས། ད་དུང་རང་ལས་ཆུང་བའི་གཅུང་པོ་གཅུང་མོ་དེ་ཚོ་ཡིན་ནའི་རེད། ད་རང་གིས་ཡང་ཤུགས་རྐྱེན་ཡོད་པ་བྱས་རེ་བ་ཡོད་རེད་པ། ད་བཀྲ་ཤིས་བདེ་ལེགས།